དེ་རིང་ད་ང་ཚོ་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ཁང་གི་ངོས་ནས་ད་ལས་གཞི་གལ་ཆེན་པོ་མང་པོ་ཞིག་བསྒྲུབས་པ་ནང་ནས་ད་གལ་ཆེ་བ་གྲས་ཤིག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་བོད་ཀྱི་མ་འོངས་འཕེལ་རྒྱས་ལོ་རྒྱུས་ཀྱི་ཀུན་གསལ་མེ་ལོང་ཟེར་ད་ང་ཚོ་བོད་སྲོལ་རྒྱུན་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་བྲིས་བཞག་པ་ཆགས་བསྡད་རེད། འདི་ལས་གཞི་ད་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ཁང་གི་ངོས་ནས་ཡིན་ན་ལས་གཞི་གལ་ཆེན་པོ་མང་པོ་ཞིག་ནང་ལས་གལ་ཆེ་བ་གྲས་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཨ་ནི་ད་དེ་ལ་དེ་རིང་ང་ཚོ་དེབ་དེ་དབུ་འབྱེད་དང་ཨ་ནི་དབུ་འབྱེད་ཚར་བ་དང་བགྲོ་གླེང་དེ་འདྲ་བྱེད་ཡ་ལ་ཨ་ནི་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་ཚེ་རྒྱམ་ལགས་ཕེབས་བསྡད་ཡོད། 93ལོ། ང་སྲིད་དེབ་ཉམས་ཞིབ་ཁང་ཟེར་བོད་གནས་ཉམས་ཞིབ་དེབ་ཏུ་སླེབས་དུས་ནས་མི་འབོར་སྐོར་ལ་ང་དེ་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་མི་གིས་ང་ཚོ་བོད་དུ་བཅིངས་འགྲོལ་བཏང་བ་ཡིན་མ་གཏོགས་བོད་པ་བསད་མེད་ཟེར་བསྡད་ཡ་དང་བོད་མི་གི་དེ་ས་ཡ་གཅིག་དང་འབུམ་གཉིས་ཟེར་སྐད་ཆ་བྱས་པ། དེ་གང་རྩོད་པ་མང་པོ་འགྲོ་འདུག་འགྲོ་བསྡད་དུས་རྒྱ་མི་ག་དུས་ཡིན་ནའང་བོད་པའི་ངོ་ཤེས་ཁོང་ཁུ་ཤོད་ཁོང་ཁ་གི་མེད་པ་ད་བཤད་བསྡད་པ་རྐྱང་རྐྱང་བཤད་བསྡད་པ་རེད། ང་ཚོ་ངོ་ཤེས་ནི་དེ་དུས། དེ་ཁ་ཤས་ཀྱིས་ཡར་མར་ཅིག་བྲོས་ཡག་ཐབས་ཤེས་བྱས་པ་རེད་དེ་འོན་ཀྱང་། གནད་ལ་ཕོག་བསྡད་པ་དེ་འདྲ་ཅིག་ལན་གསལ་བོ་ཞིག་རྒྱག་ཐུབ་ཡོད་མ་རེད། དེ་འདྲ་བྱས་ཡོད་ཡིན་ཙང་། དེ་གནས་ཚུལ་དེ་འདྲ་ལྷག་བསྡད་ཡོད་རེད། ད་ང་ཚོ་བོད་མི་ས་ཡ་གཅིག་དང་འབུམ་གཉིས་བསད་སོང་། རྒྱ་མི་གི་དེ་ཚེ་དེ་དུས་མིན་གྱི་ཐོག་ནས་ཤི་རྐྱེན་བྱུང་བ་རེད་ཟེར་གི་ཡོད་རེད། འོན་ཀྱང་དེ་ཡིག་ཆ་ཁུ་ཤུ་དང་དེ་ཚོ་ཟེར་ནས་ང་ཚོ་ད་དེ་འདྲ་བྱས་ནས་བགྲོ་གླེང་ཚོགས་འདུ་ཚུགས་ཡོད་རེད། མི་ཁ་ཤས་ཞིབ་འཇུག་པ་དང་ཐོ་བསྡུ་ཡག་དང་དེ་འདྲ་མང་པོ་བྱས་ཡོད་རེད་དེ། གཅིག་མཇུག་ཏག་ཏག་འདྲ་ཞིག་བྱས་མ་གཏོགས་དེ་ནས་འོ་རིམ་པས་རིམ་པས་རིམ་པས་ལྷག་བསྡད་ཡ་དེ་འདྲའི་འདྲ་ཞིག་ཆགས་འདུག་དེ་ཡང་ད་སེམས་ནང་དེ་ན་ཚ་བསྡད་ཡོད་ར། ད་དེ་ལས་ཀ་ཅིག་བྱེད་དགོས་འདུག་ས་དེ་ནས་རྗེས་སུ་ཐབས་ཇུས་ཚོགས་ཆུང་ཚོགས་འདུ་ཐབས་ཇུས་ཚོགས་འདུ་སྐབས་སུ་སྲིད་སྐྱོང་གིས་དེ་ད་རྒྱ་མི་གི་མི་འབོར་སྐོར་ལ་མི་རིགས་དེ་ཆེ་དེ་བཞག་འགྲོ་འདུག་ཨ། དེ་མི་རིགས་དེ་དབྱེ་བ་མ་ཕྱེ་དེ་འདྲ་བྱེད་དུས་བོད་པའི་དེ་གང་མི་འབོར་ནང་ལ་ནག་སུབ་བྱེད་འདུག་དེ་སྐོར་ལ་ཞིབ་འཇུག་བྱེད་ཐུབ་ན་ཡག་པོ་འདུག་ཟེར་ཏེ། ཨོ་དེ་སྔོན་མ་ང་རང་སེམས་ནང་ལ་དེ་ཡོད་པ་ལ་དེ་ནི་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་བྱེད་ཀྱི་ཡིན་ཁས་ལེན་བྱས་པ་རེད། དེ་སྲིད་བྱུས་ཉམས་ཞིབ་ཁང་ཡར་སླེབས་ཚར་དེ་ང་རང་དེ་བྱས་པ་ཡིན། ང་རང་ཁོ་འགན་འཛིན་ཡིན། སྲིད་བྱུས་ཉམས་ཞིབ་ཁང་ཉམས་ཞིབ་པ་ཡིན་དོན་དུ་བྱས་ནས་དེ་བྱས་པ་ཡིན། དེ་བཞིན་ད་ལོ་ཁ་ཤས་ནང་གཙོ་ཆེ་ཤོས་ངས་དེ་དམིགས་བསལ་དེ་ག་རེ་ཟེར་ན་གཅིག་བོད་ལོ་རྒྱུས་ཐོག་མི་འབོར་སྐོར་ལ་བཤད་ཡ་དང་། གཉིས་པ་གཙོ་ཆེ་རྒྱ་མི་གིས་བོད་ལོ་རྒྱུས་ཐོག་ལ་མི་འབོར་དེ་དང་ནས་ཉུང་ཉུང་ཅིག་ཡོད་རེད། ཉུང་ཉུང་ཡོད་པ་རྒྱུ་མཚན་དེ་ག་རེ་ཟེར་ན་བོད་པའི་དུད་ཚང་རེ་ལ་མི་གསུམ་བཞི་ལྔ་མ་གཏོགས་ཡོད་མ་རེད། ཁོ་ཚོ་ག་རེ་རེད་ཟེར་ན་རྒྱ་མི་ནང་བཞིན་གྱི་བུ་གཉིས་གསུམ་གཅིག་ལ་མནའ་མ་གཉིས་གསུམ་ལེན། དེ་ཚོ་ཚང་མ་དུད་ཚང་གཅིག་ལ་བསྡད་ནས་དུད་ཚང་ཆེན་པོ་བྱས་ནས་དུད་ཚང་ལུགས་སྲོལ་ཡོད་མ་རེད་བོད་པ། ཚང་མ་དུད་ཚང་ཆུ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 ང་རེད། དེ་ཡང་བོད་པའི་དུད་ཚང་དེ་མི་འབོར་ཉུང་ཉུང་རེད། དེ་ནས་བརྒྱ་ཆ་30ཡག་ད་ཁྱོ་ག་གྲྭ་པ་བྱེད་འགྲོ་གི་ཡོད་རེད། གྲྭ་པ་བྱེད་ཀྱི་དཔེ་མང་པོ་ཡོད་རེད། དེ་བཞིན་ཁོ་ཚོ་མི་འབོར་དེ་འཕེལ་ཐུབ་ཡོད་མ་རེད། སྔོན་མ་བཙན་པོ་སྐབས་སུ་མི་འབོར་མང་པོ་ཡོད་ནས་དེ་སི་རྗེས་སུ་རྗེས་སུ་ཉུང་ནས། དེ་1950ལོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས། བོད་པ་ས་ཡ་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་བཞིན་དོན་ནི་ས་ཡ་གཅིག་མ་གཏོགས་མེད་པ་ལ་ཅིག་ས་ཡ་གཅིག་དང་འབུམ་གཉིས་ག་འདྲ་ཟེར་དགོས་རེད། དེ་བཞིན་རྒྱ་ནག་བོད་ལ་དེ་བཅིངས་འགྲོལ་བཏང་དུས་ནི་བོད་ཀྱི་མི་འབོར་འཕེལ་བ་རེད་ཟེར་ཏེ། དེ་ལ་སྒྲུབ་བྱེད་རྒྱ་མི་མང་པོ་ཅིག་ཡོད་རེད། ད་རྒྱ་ལོར་སྒྲུབ་བྱེད་མང་པོ་ཡོད་རེད། ང་ཚོ་དེ་ད་ཅིག་དུས་ཚོད་ཐོག་ལ་ཞིབ་འཇུག་བྱེད་ཡ་དེ་འདྲ་ཉུང་ཉུང་རེད། དེ་བཞིན་དུས་ཚོད་སྒྲུབ་བྱེད་དུས་ཚོད་ཚང་མ་ལ་བསྟུན་ནས། དེ་ནས་རེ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 ་པ་ད་ཁོ་ཚོ་ནམ་རྒྱུན་རྒྱ་མི་གིས་བཤད་དེ་སྒྲུབ་བྱེད་དུས་ཚོད་ཚང་མ་ལ་གཙོ་ཆེ་ཞིབ་འཇུག་བྱས་ནས་དེ་བྲིས་དེ་མ་གཏོགས་དེ་མིན་ཡིག་ཆ་ཚང་མ་སྒྲུག་བསྡད་པ་ནི་འདི་དེ་ཐུབ་པ་འདི་རེད་འདུག་འདི་ལ་ཐུག་ས་འགྲོ་ས་རེད། དེ་བཞིན་གཙོ་ཆེ་དེ་ལ་སྒྲུག་ནས་དེ་བཞིན་ཁོ་བོད་པའི་ངོ་ཤུགས་ནས་བཤད་བསྡད་ཡ་དེ་ཁོ་ཁོང་དང་ལོ་རྒྱུས་དེ་ད་ག་ཚོད་ཞིག་མིན་པ། དེ་ཚོ་དང་དེ་བོད་ཀྱི་ལོ་རྒྱུས་ཐོག་ལ་མི་འབོར་དང་གནས་སྟངས་དང་གྲྭ་བཙུན་གྱི་གནས་སྟངས་དང་དེ་ཚོ་ཐོག་ལ་ཅིག་དྲི་བ་ཡིན་པའི་ཁུལ་ཡིན། དེ་སྒང་ལ་དེ་ནི་1982ལོ་རྗེས་སུ་དེ་རྒྱ་མི་གི་བོད་ཀྱི་མི་འབོར་སྐོར་གྲངས་ཀ་བྱས་ར། གྲངས་ཀ་དེ་ཚོ་ག་ས་ག་ལ་ཐོག་ཡོད་ར། དེ་ཨ་ཅེ་རུག་རུག་འདྲ་བྱེད་ཐུབ། མི་ཚང་མས་སོ་སོ་སོ་དབྱེ་ཞིབ་བྱེད་ཐུབ་ན་ཡག་པོ་འདུག་བསམ་ནས། དེ་བོད་ཀྱི་དེ་ཆོལ་ཁ་གསུམ་ས་གནས་ཚང་མ་གི་གྲངས་ཀ་གང་ཐུབ་ཐུབ་དེ། ལོ་ཁ་ཤས་ནང་དུ་ག་རེ་ཟེར་ན་ལོ་གཅིག་གཅིག་པོ་ཡོང་ན་དབྱེ་ཞིབ་བྱེད་ཡག་མི་འདུག་བ། ལོ་གཉིས་གསུམ་དེ་ཆ་ཚང་བསྡུས་ནས་དེ་འདྲ་འདྲ་བྱས་པ་ཡིན་པའི་ཁུལ་ཡིན། གང་ལྟར་ཁོ་ཅིག་བོད་མི་སོ་སོ་མ་འོངས་མདུན་ལམ། བོད་མི་རིགས་མ་འོངས་མདུན་ལམ་དེ་ཚོ་ཐོག་ལ་བསམ་བློ་བསམ་གཞིག་བཏང་དེ་འདྲ་བྱས་དབྱེ་ཞིབ་བྱེད་མཁན་མི་ཡིན་ན་དེ་ཐོག་ལ་དེ་ནི་རྒྱུ་ཆ་གང་མང་མང་སྤྲད་ཐུབ་ཡ་དེ་འདྲའི་ཀུན་སློང་ཅིག་ཅིག་དང་དྲི་བ་ཡིན་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ང་ཚོའི་བོད་ཀྱི་ད་ལོ་རྒྱུས་དང་ལྷག་པར་དུ་མི་འབོར་གྱི་ལོ་རྒྱུས་ཀྱི་ནང་ལ་ཡ་ཅིག་ཉམས་ཞིབ་ཀྱི་ནང་ལ་ཡ། བོད་ཕྱི་ནང་གཉིས་ལ་ཕལ་ཆེར་ད་ལྟ་བར་དུ་མི་འབོར་རང་ལ་ཉམས་ཞིབ་བྱས་པའི་ཞིབ་ཚགས་པོ་ཉམས་ཞིབ་བྱས་པའི་དེབ་ཧ་ལམ་ངས་མཐོང་མ་སོང་། ཕལ་ཆེར་དང་པོ་མིན་འགྲོ་བསམ་གྱི་འདུག་འདི་འདྲའི་ཞིབ་ཚགས་པོ། ད་འདི་འདྲའི་ཞིབ་ཚགས་པོ་ཟེར་བ་རེད། ད་དེ་ཡང་དཔེ་དེ་གཅིག་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་དང་རྒྱ་ནག་གི་གནའ་རབས་ཀྱི་ལོ་རྒྱུས། ད་ནང་བཞིན་གྱི་ད་ཕྱི་རྒྱལ་གྱི་མི་རེ་ཟུང་གིས་བྲིས་བཞག་རྒྱུ་གི་ལོ་རྒྱུས་དེ་ཚོ་ཚང་མ་ཨ་ནི་ཞིབ་འཇུག་ད་མཐིལ་ཕྱིན་པ་བྱས་ནས་ ད་ད་ལྟ་རྩོམ་པ་པོ་ཟླ་བ་ལགས་གསུང་གི་ཡོད་རེད། ཨ་ནི་ད་སྔོན་མ་1900ང་ཚོ་90གོ་གྲངས་ནས་ག་རེ་ཟེར་དགོས་རེད། ཉམས་ཞིབ་ལ་ཕྱག་ལས་གནང་པའི་སྐབས་ནས་ཨ་ནི་དེ་དུས་ནས་དོ་སྣང་བྱས། ད་ད་ལྟ་བར་དུ་ལོ་མང་པོ་ཅིག་ལ་དམིགས་བསལ་ནས་མ་གཞི་ནས་ད་ང་ཚོས་མཁྱེན་མཁྱེན་པ་རེད་བ། སྐུ་ངོ་ཟླ་བ་ལགས་ང་ཚོ་ད་ལོ་མང་པོ་ལ་ངོ་ཤེས་རེད། རྒྱུས་ཡོད་རེད། ཨ་ནི་སྤྱིར་བཏང་གི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན། ཐའེ་ཝན་དོན་གཅོད་ཡིན་ན་རེད། ཉམས་ཞིབ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཡིན་པ་ཡིན་ན་རེད། ཁོ་འཛིན་སྐྱོང་དང་འབྲེལ་བའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། དོན་གྱི་ཆ་ནས་ལོ་རྒྱུས་ཉམས་ཞིབ་པ་ཅིག་ཆགས་བསྡད་ཡོད་རེད། ངས་དེ་འདྲའི་ཚོགས་འདུའི་སྒང་ལ་ལབ་གི་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་སྨྲ་བ་བ་རི་ཟླ་བ་ཚེ་རིང་ཟེར་ནས་ལབ་གི་ཡོད། དེ་རྒྱུ་མཚན་གང་ཡིན་ཟེར་ན། ང་དེ་ཡང་ཞུ་ཡག་གི་སྤོབས་པ་ཡོད། ད་ལྟ་བར་དུ་ད་རྒྱུས་མངའ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་དྲང་གནས་ལོ་རྒྱུས་ལ་དོ་སྣང་། ལོ་རྒྱུས་ལ་དབྱིངས། ཨ་ནི་ལོ་རྒྱུས་ལ་དངོས་གནས་དྲང་གནས་ཀྱི་ཉམས་ཞིབ་གཏིང་ཟབ་པོ་བྱས་ཡོད་རེད། བྱས་པ་མ་ཟད་ཨ་ནི་ཐུན་མོང་མ་ཡིན་པའི་ལོ་རྒྱུས་ཀྱི་ཡང་ལོ་རྒྱུས་ཟེར་ཡ་དེ་གཅིག་ནི་གནའ་བོའི་ལོ་རྒྱུས་ཞིབ་འཇུག་བྱེད་ཡ། གཉིས་ནི་དྲན་པ་དྲན་ཤེས་གཉིས་ལ་བརྟེན་དགོས་ཡ། གསུམ་ནི་འཆར་ཡན་གྱི་བསམ་བློ་ཅིག་ཡོད་དགོས་ཀྱི་ཡོད་རེད་བ། ཨ་ནི་ལོ་རྒྱུས་དེ་ད་ང་ཚོས་མཚམས་མཚམས་ལ་ག་རེ་ཟེར་དགོས་རེད། ཚོད་དཔག་དང་དེ་འདྲ་བྱེད་དགོས་ཡ་དེ་འདྲ་ཆགས་དུས། ད་ཐུན་མོང་མ་ཡིན་པའི་ལོ་རྒྱུས་ཀྱི་ཐོག་ལ་དངོས་གནས་དྲང་གནས་དེ་ཡོད་རེད། རྣམ་དཔྱོད་དང་དེ་ཡོད་པ་ཡིན་དུས། བྱས་ཙང་ད་བོད་ཀྱི་མི་འབོར་གྱི་ལོ་རྒྱུས་ལ་ཡུན་རིང་པོ་ནས་དགོངས་པ་བཞེས། བསམ་བློ་བཏང་། ཨ་ནི་བསམ་གཞིག་བྱས་ནས་ད་རེས་དེབ་དེ་བྲིས་པ་དེ་ཧ་ལས་པའི་གལ་ཆེན་པོ་ཅིག་དང་ཡག་པོ་ཅིག་མཐོང་སོང་། དེ་ཡང་ཁ་མིན་དོན་གཅིག་ཞུ་གི་ཡོད། ད་ལྟ་ངས་ཟེར་ཡ་དེ་སྟོང་ཆ་ཟེར་ཡ་དེ་གཅིག་བྱས་ན་དེབ་དེ་འདྲ་ཡོད་རྒྱུ་རེད་དེ། དེ་འདྲའི་གི་ཆ་ཚང་པོ་བོད་ཀྱི་ལོ་རྒྱུས་ཡིན་པ་ཡིན་ན། ད་གནའ་སྔ་མོའི་དཔེ་དེ་བཙན་པོའི་སྐབས་ལ་ཡང་བོད་ཀྱི་མི་འབོར་ག་འདྲ་ཡོད་མེད། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་མི་འབོར་རང་བྲིས་བཞག་དེ་ཧ་ཅང་ཉུང་ཉུང་རེད་བ། དེ་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་མང་ཆེ་ཤོས་ཀྱིས་མཁྱེན་གྱི་རེད། ད་བར་ཅིག་བཀའ་ཐང་སྡེ་ལྔ་དེ་ཚོའི་ནང་ལ་ཡང་ད་རོབ་ཙམ་ང་ཚོ་འབུམ་ཁྲི་ས་ཡ་ཟེར་ཡ་འདྲ་བོ་དེ་འདྲས་མ་གཏོགས་པའི་ཞིབ་ཚགས་པོ་ཡོད་མ་རེད། དེ་ནས་ད་དཔེར་ན་ག་རེ་ཟེར་དགོས་རེད། ད་ཅིག་དགོན་པ་དེ་ཚོའི་ལོ་རྒྱུས་ཡིན་ན་ད་ལྟ་འདིའི་ནང་ལ་དྲངས་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོའི་བྷནྡ་རའི་བསེ་རུ་ནང་ལ་ཡང་དགེ་ལུགས་ཀྱི་དགོན་པ་དེ་ཚོ་ཡོད་རེད་དེ། དེ་ཆ་ཚང་ཅིག་ཡོད་མ་རེད་བ། ད་ནང་བཞིན་གྱི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་གསུང་དེ་ཚོའི་ནང་ལ་ཡང་བོད་ཆེན་པོ་དང་བོད་ཟེར་ཡ་དེ་ཚོ་བཤད་པའི་སྐབས་ལ་ཡང་ཅིག་བོད་ཀྱི་མི་འབོར་གྱི་གྲངས་ཀ་དེ་འདྲ་ཡོད་རེད། སྔོན་མ་བོད་ཀྱི་ད་ག་རེ་ཟེར་དགོས་རེད། རྒྱ་ནག་ལ་དམག་རྒྱག་པའི་སྐབས་ལ་བོད་ཀྱི་དམག་མིའི་གྲངས་འབོར་དེ་འདྲ་བོད་ཀྱི་ཏུན་ཧོང་གི་ཡིག་ཆ་དེ་ཚོའི་ནང་ལ་ཡང་ཡོད་རེད་དེ། དེ་ཚོ་ཚང་མ་མི་འབོར་གྱི་སྤྱི་ཙམ་མ་གཏོགས་ཞིབ་ཚགས་པོ་མེད་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་ཟེར་དགོས་རེད། ལོ་རྒྱུས་དེ་ཚོ་ཚང་མ་ཞིབ་འཇུག་བྱས་ནས། ཨ་ནི་ད་ལྟ་གསུངས་སོང་ནང་བཞིན་རེད། འདི་ནང་ལ་དཔེར་ན་ད་དགོན་པ་གཅིག་ལ་གྲྭ་པ་འདི་འདྲ་ཅིག་ཡོད་པ་ཡིན་ན། ཁྱིམ་ཚང་གཅིག་ལ་ག་ཚོད་ཅིག་གི་གྲྭ་པ་ཡིག་བྱེད་ཀྱི་ཡོད་མེད་ད་དེ་ཚོ་ཚོད་དཔག་དེ་འདྲ་བྱས། ཨ་ནི་ཅིག་ལོ་རྒྱུས་མང་པོ་ཅིག་ལ་ཁུངས་གཏུགས་ནས་ཨ་ནི་ཞིབ་འཇུག་ཞིབ་ཚགས་པོ་བྱས་ཤག་ད་ནང་བཞིན་གྱི་ད་རྒྱ་མིས་བོད་ཀྱི་ལོ་རྒྱུས་ད་ལྟ་གསུངས་པ་རེད། ད་ཞེ་པོ་ཅིག་སྦས་སྐུང་ཅིག་ཡོད་རེད། དང་པོ་ནས་དཔེ་ཉུང་ཉུང་རེད་ཟེར་ཡ་འདྲ་བོ། ད་ལྷག་པར་དུ་ད་ལྟ་སྔོན་མ་ང་ཚོ་རྩོམ་པ་པོ་ད་ལི་ཅང་ལིན་ལྟ་བུ་ཡིན་པ་ཡིན་ན། རྒྱ་མིའི་གསང་བའི་ཡིག་ཆ་དེ་ཚོ་རག་ནས། ད་1950་གྲངས་ནས་62、63་བར་ཡིན་པ། དེ་ལ་བོད་ཀྱི་མི་འབོར་དེ་དཔེ་ཉུང་རུ་ཕྱིན་པའི་རྒྱུ་མཚན་དེ་ཚོ་ག་རེ་ཡིན་ན་ཟེར་བྱས་ཀྱི་རྩོམ་ཡིག་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ལ་ཡིན་པ་ཡིན་ན་དེ་གཅིག་པོ་མ་ཡིན་པ་ཅིག་ཞིབ་འཇུག་བྱས་ནས། ལྷག་པར་དུ་ང་ཚོའི་མདོ་སྟོད་སྨད་ཀྱི་ས་ཆ་ད་དཔེར་ན་མགོ་ལོག་དང་ཡུས་ཧྲུའུ་གི་ས་ཆ་ལ་1950་གྲངས་ནས་ཨ་ནི་63 64་གི་བར་ལ་ཡ་མི་འབོར་དཔེ་དེ་ཞེ་པོ་ཅིག་ཉུང་རུ་ཕྱིན་པ་དེ་ཚོ་ག་རེ་ཡིན་པ་ད་ཞིབ་འཇུག་ཡག་པོ་ཅིག་མ་བྱས་ཡིན་ན་ད་ལྟ་ང་ཚོ་དེ་ཡོད་མ་རེད། དཔེར་ན་ཅིག་ད་དཔེར་ན་དེ་གཉིས་ས་ཆ་དེ་གཉིས་ཡིན་པ་ཡིན་ན་པ། རྣམ་པ་ཚོས་མཁྱེན་གྱི་རེད། ནགས་ཚང་ནུས་བློས་བྲིས་བཞག་རྒྱུ་གི་ལོ་རྒྱུས་ནང་ལ་ཕལ་ཆེར་ཕྱེ་མར་ལེབ་དང་། འབྲི་སྟོད་དང་རྫ་སྟོད་དེ་འདྲའི་སྐོར་ལ་ཅིག་དམར་གསོད་བཏང་བཞག་འདྲ་བོ། དུ་བ་ཅིག་ས་ཆ་ནས་དཔེ་དེ་ད་ག་རེ་ཟེར་དགོས་རེད། ས་དོང་ནང་ལ་ཡ་ཕུང་པོ་མང་པོ་རག་བཞག་འདྲ་བོ་དེ་འདྲའི་ཡོད་རེད་མ་གཏོགས་ཞིབ་ཚགས་པོ་གྲངས་ཀ་དེ་ཡོད་མ་རེད་བ། མགོ་ལོག་དམ་ཆོས་དཔལ་བཟང་གིས་བྲིས་བཞག་རྒྱུ་མགོ་ལོག་གི་ལོ་རྒྱུས་དེ་འདྲའི་ནང་ལ་ཡ་དམར་གསོད་བཏང་བཞག་དེ་འདྲ་ཡོད་རེད་དེ། ཞིབ་ཚགས་པོ་དེ་འདྲའི་དཔེ་ཁག་པོ་རེད། དེ་བྱེད་དུས་ད་རེས་འདིའི་ནང་ལ། འགན་འཛིན་ཟླ་བ་ལགས་ཀྱིས་དཔེ་དེ་ག་ས་ག་གི་ཡིག་ཆ་ཚང་མ་ཕྱོགས་སྒྲིག་བྱས་ནས། འོ་རྒྱ་ནག་གཞུང་གི་དཔེ་སྦས་སྐུང་བྱས་བཞག་རྒྱུ་གི་བོད་ཀྱི་མི་འབོར་གྱི་སྐོར་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་ཞིབ་འཇུག་ཞིབ་ཚགས་པོ་བྱས་བཞག་ཨ་ནི་དེ་ཚོ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་གོང་དུ་ཞུས་པ་རེད། ང་ཚོས་ད་བོད་ཀྱི་ལོ་རྒྱུས་ཟེར་ན་མི་འདུག་མི་འབོར་ཟེར་ན་དེ་ཞིབ་འཇུག་བྱེད་དགོས་དུས་ང་ཚོས་རྒྱུ་ཆ་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད། མང་ཆེ་ཤོས་ཅིག་རྒྱ་ཡིག་གི་ཡིག་ཆ་ནང་ལ་ཡོད་རེད། ཨ་ནི་བོད་ཡིག་གི་ཡིག་ཆ་ནང་ལ་ཡོད་རེད། ད་དབྱིན་ཇིའི་ནང་ལ་དེ་ཐེབས་ཡོད་རེད། ད་དེང་སང་བརྡ་འཕྲིན་གྱི་དུས་རབས་རེད། ཁོ་དབྱིན་ཇིའི་ནང་ལ་ལྟ་མ་ཐུབ་པ་ཡོད་མ་རེད་བ། ཨ་ནི་ཟླ་བ་ལགས་ཁོ་རྒྱ་ཡིག་དང་བོད་ཡིག་གཉིས་ཆ་ཁོ་རང་རྐྱ་འཕེར་བ་ཡིན་དུས་དེ་ཚོ་ཞིབ་འཇུག་བྱེད་ཡ་ལ་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ད་གང་ལྟར་ཀྱང་མདོར་བསྡུས་ཏེ་ཞུ་ཡ་ཡིན་ན་ངའི་བསམ་བློའི་ནང་ལ་ཡ་ད་རེས་ང་ཚོས་འདིའི་དེབ་འདི་བཏོན་ཐུབ་པ་དེ་ད་ཕྱོགས་གང་ཅིའི་ཆ་ནས། གཅིག་ནི་ང་ཚོ་ལོ་རྒྱུས་ཀྱི་ཆ་ནས་ཞུ་ཡ་ཡིན་ན་ལོ་རྒྱུས་ཉམས་ཞིབ་དང་དེ་འདྲ་གི་ཆ་ནས་ང་ཚོ་སྟོང་ཆ་གཅིག་བསྐང་ཐུབ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། ང་ཚོའི་བོད་མི་ས་ཡ་དྲུག་ཟེར་ཡ་ཟེར་གྱི་ཡོད་རེད། བོད་མི་ད་ ད་ས་ཡ་1་ལྷག་ཙམ་རྒྱ་མིས་དམར་གསོད་བཏང་ཡ་རེད་ཟེར་གི་ཡོད་རེད། དེ་ཚོ་ད་ངོ་མ་ང་ཚོ་ཁུངས་སྐྱེལ་ཡག་གི་ཐབས་ཤེས་ཤིག་བྱས་རེད། བྱེད་ཡ་མ་ཟད་པའི་དེ་ཕྱི་འབྲེལ་ལས་ཁུངས་ལ་མི་བཙུགས་བྱས་བྱས་མི་རེ་རེ་གི་ད་མིང་ཐོ་ད་པའི་དེ་དེ་འདྲ་བྱས་ནས་རེའུ་མིག་བཟོས་ནས་བྱས་རེད་དེ། དེ་ད་མཐའ་མ་ཁུངས་ག་རེ་ཟེར་དགོས་རེད། མཐའ་འཁྱོལ་བ་མ་བྱུང་བ་རེད། ཁུངས་མ་འཁྱོལ་བ་ཟེར་ན་འགྲིག་གི་མི་འདུག་མཐའ་མ་འཁྱོལ་བ་རེད་བ། ད་མ་འཁྱོལ་བ་དེ་ང་ཚོ་ད་བཙན་བྱོལ་ནང་ལ་ཡོད་ཙང་བོད་ནང་ལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ད་འདིའི་ནང་ལ་ད་རེས་པའི་དེ་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་ཨ་ནི་ཞིབ་འཇུག་ཅིག་བྱས་ཡོང་དུས་ད་100%ཐམ་པ་གི་ད་ལྟ་ཁ་ཚོན་གཅོད་ནས་ད་འདི་གཅིག་པོ་མ་ཤེས་ད་མ་འོངས་པ་ཡོང་གི་མ་རེད་ཟེར་གི་ཡོད་མ་རེད་དེ། གང་ལྟར་ཀྱང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོས་འདིའི་ཐོག་ནས་ཨ་ནི་འདི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདི་འདྲ་ཡིན་པ་ཡིན་ཙང་ད་རེས་དེབ་དེ་ཨ་ནི་ལྷག་པར་དུ་ད་རྒྱ་ཡིག་ནང་ལ་མགྱོགས་པོ་ཐོན་གྱི་ཡོད་རེད་བ། ངས་དེ་བསམ་གྱི་ཡོད་རེད། ལྷག་པར་དུ་ད་རྒྱ་ཡིག་ནང་ལ་ཐོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་ལོ་རྒྱུས་ཐོག་གི་ང་ཚོ་བོད་པའི་མི་འབོར་དང་ཨ་ནི་རྒྱ་མིས་ང་ཚོ་སླེབས་ནས་དམར་གསོད་ག་ཚོད་བཏང་ཡོད་མེད། ད་ལྟ་ང་ཚོ་རྒྱ་མིས་ད་ལྟ་ང་ཚོ་བོད་མི་ས་ཡ་6་ས་ཡ་6་ཟེར་གྱི་ཡོད་རེད་བ། ད་རྒྱ་ནག་ནང་ལ་ད་ལྟ་བོད་རིགས་ཀྱི་མི་འབོར་དེ་ཕལ་ཆེར་ས་ཡ་7་ལྷག་ཙམ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་གང་གི་ཆ་ནས་ལྷག་པར་དུ་ཉམས་ཞིབ་པ་ཅིག་དང་ཨ་ནི་ལོ་རྒྱུས་སྨྲ་བ། ལོ་རྒྱུས་ཉམས་ཞིབ་པ་དང་སྤྱིར་བཏང་གི་བོད་དོན་ཉམས་ཞིབ་པ། ཨ་ནི་དེ་འདྲའི་བོད་དོན་འཐབ་རྩོད་པ། རྒྱལ་སྤྱིའི་སྟེང་ལ་ཅིག་ཞུ་གཏུག་དང་དེ་འདྲའི་འགྲོ་མཁན་དེ་འདྲའི་ཚང་མ་ལ་ཡ་ད་དེ་རྒྱུ་ཆ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ལྟ་ཞུས་པ་ནང་བཞིན་རེད། ད་རྒྱ་ཡིག་ཐོག་ལ་སླེབས་པ་ཡིན་ན་ང་ཚོ་ཡང་ཅིག་རྒྱ་རིགས་ཀྱི་ཉམས་ཞིབ་པ་དང་མང་པོ་ཅིག་ལ་ང་ཚོས་ཅིག་གོ་བརྡ་ཅིག་སྤྲད་ཡ་དེ་གནད་འགག་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོ་རྒྱ་མིའི་ལོ་རྒྱུས་སྨྲ་བ་ལིའུ་ཧན་ཁྲེང་གི་དེབ་དེ་མ་སླེབས་གོང་ལ་རྒྱ་མི་མང་པོ་ཅིག་གིས་ལོ་རྒྱུས་ཐོག་ལ་ད་བོད་དེ་ཕལ་ཆེར་རྒྱ་ཁོངས་ཡིན་གྱི་རེད་བསམ་མཁན་མང་པོ་ཡོད་རེད། དྲང་པོ་དེ་ཚོའི་ནང་ལ་ད་མན་ཇུའི་སྐབས་ད་ཅིག་ཅིག་མང་པོ་ཟེར་མཁན་ཡོད་རེད་བ། ད་ལིའུ་ཧན་ཁྲེང་གི་དེབ་དེ་ཁོ་རྒྱ་ཡིག་སྒང་ལ་ཐོན་ཚར་བའི་གཞུག་གུ་རྒྱ་མིའི་ཉམས་ཞིབ་པ་དང་རྒྱ་མིའི་དངོས་གནས་དྲང་གནས་ཀྱི་དྲང་བདེན་གྱི་ད་ཅིག་ག་རེ་ཟེར་དགོས་རེད། རྩོམ་པ་པོ་དང་དེ་ཚོས་ཅིག་ཧང་སང་ཡ་དེ་འདྲ་བྱུང་ཡོད་རེད་བ། བྱས་ཙང་ད་ག་ནང་བཞིན་རེད་ཤག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ད་རེས་ཨ་ནི་འདིར་བཅར་ཡ་གི་གོ་སྐབས་བྱུང་བ་ཕྱོགས་གཅིག་ནས་ཨ་ནི་དགའ་བོ་བྱུང་ཟེར་ཡ་གཅིག་དང་ཨ་ནི་ད་འཐབ་གྲོགས་རེད། ང་ཚོ་ལོ་མང་པོ་ལ་ལོ་རྒྱུས་སྨྲ་བ་སྐུ་ངོ་ཟླ་བ་ཚེ་རིང་ལགས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ། ད་ག་ནང་བཞིན་གྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་སྡིངས་ཆ་འདིའི་ཐོག་ནས་ཨ་ནི་འདི་འདྲའི་གི་ད་ལྟ་གོང་དུ་འགན་འཛིན་གཞོན་པ་གསུངས་སོང་བ། ད་ལས་གཞི་གལ་ཆེན་པོ་མང་པོ་ཡོད་པའི་ནང་ནས་ཁོ་གལ་ཆེན་པོ་ཅིག་ཡིན་པ་ཟེར་དུས། ད་ཉམས་ཞིབ་ཁང་ཟེར་དུས་ད་འདི་འདྲའི་གི་ཉམས་ཞིབ་ཀྱི་གྲུབ་འབྲས་གྲུབ་དོན་སྟོན་ཐུབ་པ་ཡིན་ན་དངོས་གནས་དྲང་གནས་ད་མིའི་གདེང་འཇོག་ཡོང་ཡ་ད་ཨ་ནི་ཚད་ལོངས་པ་ཅིག་ཆགས་ཀྱི་ཡོད་རེད་བསམ་ནས། ཨ་ནི་ཉམས་ཞིབ་ཁང་གི་ད་མི་ཚང་མ་ད་སྤྱིར་བཏང་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། མི་འབོར་སྐོར་ལ་ད་ང་ཚོས་ཅིག་དཔྱད་རྩོམ་འདྲ་བོ་དང་དེབ་ཀྱི་ནང་ལོགས་ལ་ཅིག་ཚན་པ་ཆུང་ཆུང་འདྲ་བོ་དང་། དེ་ནས་ད་ང་ཚོ་མི་འབོར་སྐོར་ལ་ཏོག་ཙམ་ཏོག་ཙམ་ཡོད་རེད། ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་དེབ་ཅིག་གི་ནང་ལོགས་ལ་དེ་ནས་མི་འབོར་སྐོར་ཏོག་ཙམ་འདུག་རྩོམ་ཅིག་འདུག་ཡིན་ན་ཡང་ད་སྐུ་ངོ་འདི་ཞིབ་ཚགས་མོ་ག་རེ་ཟེར་ན་རྫོང་རེ་རེ་བས་ད་ཤང་དང་བཅས་པ་བས་ད་ཐོ་རྒྱབ་ནས་མར་བས་ད་དྲངས་ནས་དེ་བྱས་འདུག་བ། དེ་བྱས་དེ་ནི་ད་ཁོང་རྣམ་པ་གཉིས་གོང་ནས་གསུངས་པ་བཞིན་བས་ད་རྒྱ་མི་གིས་ང་ཚོ་མི་འབོར་སྐོར་ལ་མང་པོ་ཅིག་སྦས་སྐུང་བྱེད་ཀྱི་ཡོད་པ་དང་། ད་བས་ད་རྒྱ་ནག་གིས་1949་50་ནས་འགོ་བཙུགས་ནས་དེ་ང་ཚོ་ད་བས་ད་དམར་གསོད་མང་པོ་ཞེ་པོ་ཅིག་བཏང་ཡོད་པ་དེ། འདིའི་ནང་ལོགས་ས་གནས་ཁ་ཤས་ལ་བས་ད་མི་ཟིན་ཡ་དང་བསད་ཡ་མང་དྲགས་ནས། ད་བས་ད་དེ་ཡང་ག་རེ་ཟེར་ན་མི་རྒན་པ་དང་ད་ཁྱོ་ག་དེ་ཚོ་མང་པོ་ཅིག་ཟིན་འགྲོ་ཡི་སྐབས་ལ། ད་བས་ད་རྒན་འཁོགས་ད་དེ་ཚོ་ཞི་བ་དེ་ནས་ད་སྐུ་མཁྱེན་ད་ཅིག་མ་ཟིན་རོགས་བྱེད་ཟེར། ང་ཚོ་ལ་ས་བོན་ཅིག་བཞག་རོགས་བྱེད་ཟེར། ད་མི་རྒྱུད་ཕྱི་མ་སྤེལ་ཡ་ལ་ད་ས་བོན་ཅིག་བཞག་རོགས་བྱེད་ཟེར། ད་བས་ད་ཧ་ལམ་ད་བས་ད་ཁྱོ་ག་ཚང་མ་ཟིན་ཚར་རེད། དེ་འདྲའི་གི་གནས་སྟངས་ད་ས་གནས་ཁ་ཤས་ལ་དེ་འདྲའི་བྱུང་འདུག་ད་ང་ཚོ་འདི་ལ་ཡོད་པ་ཚང་མ་བོད་པ་རེད། ཨ་ནི་སོ་སོ་ལ་ཕ་ཡུལ་གཅིག་ཡོད་རེད། ཕ་ཡུལ་ད་དེང་སང་གི་རྒྱ་མི་གིས་ཅིག་བཤད་པ་ཡིན་ན་ཞིང་ཆེན་བཞི་དང་ཨ་ནི་ལྗོངས་གཅིག་དེ་ནས་ད་རྫོང་ཁག་མང་པོ་ཅིག་ལ་དབྱེ་ཡོད་པ། དེའི་ནང་ལོགས་ནས་སོ་སོ་ཞིང་ཆེན་ག་བ་གི་ནང་ལ་འཁེལ་གི་འདུག་རྫོང་ག་བ་གི་ནང་ལ་འཁེལ་གི་འདུག་དུས་སུ་ད་ཡི་ལྟ་སོང་ཡོད་ག་ལ། ཁྱེད་རང་རྫོང་ག་བ་ཡིན་ན་ཁྱེད་རང་གི་རྫོང་མི་དང་ལ་གནས་ཚུལ་ག་རེ་བྱུང་ཡོད་པ་དེ་སྐུ་ངོ་འདིའི་ནང་ལ་གསལ་བོ་འདྲ་བོ་ཅིག་འདུག་ད་ང་རང་ཡིན་ན་ང་རང་མདོ་སྨད་གཅན་ཚ་གི་ནང་ལོགས་ལ་དཔེ་དེ་འདི་སྐུ་ངོ་འདིའི་ནང་མང་པོ་འཁོད་འདུག་ཡིག་ཆ་མང་པོ་འདི་བྱས་འདུག་དེ་བྱས་དུས་ཙམ་པ། ད་དེབ་འདི་ང་ཚོས་དེ་རིང་མར་དུས་སུ་བྱས་ནས་ནི་འགྲེམས་སྤེལ་བྱས་ནས་དེ་བྱས་རེད། ཨ་ནི་ད་ཚང་མ་གིས་ཀློག་ཡ་དེ་དཔེ་དེ་གལ་ཆེན་པོ་རེད། ད་ལྟ་འདིའི་ཆ་ལ་བོད་ཡིག་གི་ནང་ལ་མ་གཏོགས་དེབ་འདི་ཡོད་མ་རེད། ད་མ་འོངས་པ་རྒྱ་ཡིག་གི་ནང་སྤེལ། ངས་ཁ་སང་ངས་བསྟན་པ་ལ་ཞུ་ཡ་ཡིན། ད་དེ་ཡིན་གཅིག་མིན་གཉིས་ང་ཚོ་ཨིན་ཇི་ནང་ལ་ཅིག་བསྒྱུར་ཐུབ་པ་ཡིན་ན་དཔེ་ཡག་པོ་བྱུང་ས་རེད་ལབ་ཡིན། བསྟན་པ་ལ་ཞུ་ཡ་ཡིན། ད་དེ་མ་འོངས་པ་ནི་ང་ཚོས་ཅིག་ཡང་ཐབས་ཤེས་བཏང་ན་འགྲིག་གི་རེད། དངོས་གནས་དཔེ་དེ་དེབ་འདི་འདྲའི་འདྲ་བོ། ཁོ། ས་ཆ་འདི་ལ་མི་འདི་ཡོད་རེད། མི་གྲངས་ཀ་འདི་ཡོད་རེད། གྲངས་ཀ་འདི་འདྲ་ཡོད་ཙམ་མ་ཡིན་པ་དེ། གྲངས་ཀ་ཡར་འཕར་དུས་ཙམ་པ་ག་འདྲ་སེ་འཕར་རེད། མར་ཆག་ཡ་དེ་ག་རེ་བྱས་ནས། རྒྱུ་རྐྱེན་ག་རེ་བྱས་ནས་ཆག་རེད། ག་ཚོད་ཅིག་ས་ཆ་གཅིག་ལ་ག་ཚོད་བཟུང་འདུག་ཐ་ན་ས་ཆ་དེ་བ་ནས་མི་གསུམ་ནས་བཙོན་ཁང་ག་བ་ལ་སྐྱེལ་འདུག་ལ་སོགས་པ་བས་ཞིབ་ཚགས་པོ་ཞེ་པོ་འདུག་དེ་ཅི་དེ་ནི་དེབ་འདི་ད་དེ་རིང་མར་ནི་དབུ་འབྱེད་བྱས་ཡ་རེད། ཨ་ནི་མ་འོངས་པ་ནི་ཚང་མ་གིས་དེབ་འདི་ཀློག་དེ་བྱས་ན་ཉམས་ཞིབ་པ་མང་པོ་ཅིག་ཡོད་ན། ད་ལྟ་ཁོང་རྣམ་པ་གཉིས་སོང་ནང་ལ་བས་ད་གྲངས་ཀ་མང་པོ་ཞེ་པོ་འདི་ཚོ་ཚང་མ་ནི་ཉམས་ཞིབ་ཀྱི་རྒྱུ་ཆ་དང་རྩོམ་ཡིག་གི་ནང་བེད་སྤྱོད་བཏང་ཡ་དང་བདེན་དཔང་ཁུངས་སྐྱེལ་དེ་ཚོ་ལ་ཞེ་པོ་ཅིག་ཕན་གི་རེད་བསམ་གི་འདུག་དེ་ནས་ས་གནས་དེ་ཚོ་ཡིག་ཆ་ག་རེ་ཟེར། གསུམ་དེ་ཡ་དེ་དེ་རེད། 1982་ལོ་རྗེས་སུ། རྒྱ་ནག་གི་མི་འབོར་ཞིབ་འཇུག་བྱས་ནས་ཡིག་གྲངས་ཀ་བྱས་པ། དེ་ཚོ་ནང་རེད། དེ་གྲངས་ཀ་དེ་རྒྱ་ནག་གི་ཡིག་ཆ་ཁག་ཅིག་ནང་འདུག་འོན་ཀྱང་ང་ཚོ་བཙན་བྱོལ་ནང་ལ་དེ་ཕལ་ཆེར་མི་འདུག་དེ་ནས་ང་རང་ངོ་ཤེས་དང་དེ་ཚོ་བརྒྱུད་ནས་ཐའེ་ཝན་ནས་རྒྱུག་ཐའེ་ཝན་ནས་ཕར་རྒྱ་སྡེ་འགྲོ། རྒྱ་ནག་ནས་བཟུང་ཐའེ་ཝན་སྐོར་ར་བརྒྱབ་ནས་ལོ་གཅིག་གཉིས་ཅིག་དཀའ་ལས་བརྒྱབ་ནས་ཡིག་ཆ་དེ་ཚོ་བསྒྲུགས་བསྡད་པ་ཡིན་པ། དེ་ཡིག་ཆ་དེ་ཚོ་བསྒྲུགས་ནས་སོ་སོ་རུག་རུག་བྱས་ན་སྒྲུག་ཡ་འདུག་ཨ། དེ་ཚོ་ཚང་མ་བསྒྲུགས་ནས་རེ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 ་དབྱེ་ཞིབ་བྱས། ག་རེ་མ་ཚང་ན་འོང་ཐ་ཤི་བྱས་དེ་འདྲ་བྱས་ནས་བ། ནོར་དབང་དཀའ་ལས་བརྒྱབ། དེ་གྲངས་ཀ་དེ་ཚང་མ་ལྷག་ཚར་དུས་དེ་བཞིན་ལུང་པ་གང་ལྟར། བོད་ཆོལ་ཁ་གསུམ་དེ་ལུང་པ་དེ་རྫོང་ཡག་དག་དེ་སོ་སོ་ས་གནས་གནས་སྟངས། སྤུ་གུ་ལོ་4་མ་གཏོགས་ག་ཚོད་ཡོད་པ། ལོ་15་མ་གཏོགས་ག་ཚོད་ཡོད། ལོ་25་མ་གཏོགས་ག་ཚོད་ཡོད། བུ་ག་ཚོད་ཡོད། བུ་མོ་ག་ཚོད་ཡོད། ལོ་60་ཡག་དག་ག་ཚོད་ཡོད། དེ་ཚོ་གྲངས་ཀ་ཚང་མ་དེ་ནང་ལ་ཡོད་རེད། དེ་ནང་བཞིན་གྱི་བོད་པ་དང་མི་རིགས་གཞན་པར་ཆང་ས་རྒྱག་ཡ་ག་ཚོད་འདུག་བོད་པ་བོད་པ་ཆང་ས་རྒྱག་ཡ་ག་ཚོད་འདུག་ཟེར་ན་དེ་ཚོ་ཀྱང་དེ་ཚོ་དེ་གནད་འགག་རེད་བ། ག་རེ་ཟེར་ན་ལོ་14་མ་གཏོགས་བརྒྱ་ཆ་དེ་ག་ཚོད་མ་ཟིན་པ་ཡིན་ན་མ་འོངས་པ་བོད་མི་རིགས་མི་འབོར་དེ་མི་རིགས་མི་འབོར་དེ་ཉུང་འགྲོ་གི་འདུག་ལོ་65་ཡག་ཐག་60་ཡག་ཐག་ཟེར་བཞག་འོན་ཀྱང་ང་རང་ལོ་60་བརྒལ་ཚར་བ་ཡིན་ཙང་གི་65་བར་སྤར་བ་ཡིན། ལོ་65་ཡག་ཐག་མི་རྒན་པ་ག་ཚོད་ཡོད་ན་མི་རིགས་དེ་ད་ཁུ་པོ་འདྲ་བོ་ཅིག་རེད་བ། ད་མི་འབོར་འཕེལ་ཡག་མེད་པ། དེ་མི་འབོར་མ་འོངས་པ་འཕེལ་ཡག་མེད་པ་དེ་བརྒྱ་ཆ་བརྩི་སྟངས་དང་། ད་དེ་ཚོ་དེ་སོ་སོ་མི་རིགས་མ་འོངས་པ་མདུན་ལམ་དེ་ག་བར་འགྲོ་གི་འདུག་བསམ་བློ་བཏང་བ་ཡིན་ན་དེ་ཚོ་གྲངས་ཀ་དང་དེ་ཚོ་དབྱེ་ནས་ཨ་ལས་ང་ཕལ་ཆེར་དེ་འདྲ་འགྲོ་ས་རེད། ཕལ་ཆེར་དེ་འདྲ་འགྲོ་ས་རེད་ཤེས་ཀྱི་འདུག་ཨ། དེ་ཚོ་ཞིབ་འཇུག་བྱེད་ཀྱི་དོ་སྣང་བྱེད་ཀྱི་ཡོད་ན་དེ་ནང་ལ་བ་ཡིན་ན་དེ་ཚོ་ཚང་མ་ཡོད། དེ་ཡང་དེ་ཚོ་འོན་ཀྱང་ཡོང་ས་ཚང་མ་རྒྱ་མི་གི་མི་འབོར་ཞིབ་འཇུག་ཡིག་ཆ་རེད། མཁས་པ་རེད་ཟེར་བ་མཁས་པ་གི་གྲུབ་བསྡད་ཡ་བྱས་བ། ངས་གང་ཉུང་ཉུང་ཐོག་ནས་མཁས་པ་དང་དེ་ཚོ་རེད་ཟེར་བ་གི་དཔྱད་ཡིག་དེ་བསྡུ་ཡ་ཉུང་ཉུང་བྱེད་ཀྱི་ཡོད། ག་རེ་ཟེར་ན་མཁས་པ་རེད་ཟེར་དུས་སོ་སོ་དགོས་ཡ་དེ་སྒྲུབ་དགོས་རེད་བ། སོ་སོ་མ་དགའ་བ་དེ་བཞག་ཡོད་རེད་བ། ཞེ་དྲག་ཞེ་དྲག་གཞི་འཛིན་ས་ཞིག་ཡོད་མ་རེད། འོན་ཀྱང་ད་ར་འདྲ་སྤྲོད་དུས་ང་རང་བསམ་དུས་བཟོད་པ་ཟེར་གི་རེད་ཟེར་མིན། དེ་ངས་དཀོན་མཆོག་བཟོད་པ་ཟེར་གི་རེད་ད་ཟེར་དུས་ཡིད་ཆེས་གི་མ་རེད། ཨོ་ཚེ་དབང་རྡོ་རྗེ་གཙང་ཡིན་ནོ་ལ་ཁོ་བཟོད་པ་ཟེར་ཤག་ཟེར་ཡ་བྱས་བ། ང་རང་ར་འཕྲོད་པ་རེད་བ། འོན་ཀྱང་ད་ངས་བཟོད་པ་མིང་བཟོད་པ་རེད་དཀོན་མཆོག་རེད་ཟེར་ན་འགྲིག་གི་མི་འདུག་བ། དེ་ཡང་ཚེ་དབང་རྡོ་རྗེ་གཙང་ཡིན་ནོ་ལ་ཁོ་བཟོད་པ་ཟེར་ཤག་ཟེར་ནས་དེ་འདྲའི་རྣམ་པ་རེད་མ་གཏོགས། མང་ཆེ་ཆེ་དེ་ཡིག་ཆ་དངོས་གནས་ཁོ་རང་མཁས་པ་ཅིག་བྲིས་ཡོང་ན་མཁས་པས་དེ་བྲིས་དེ་ཡིག་ཆ་དངོས་གནས་དེ་ག་ཁུངས་གཏུགས་འདུག་ཟེར་ཡ་བྱས་བ། དེ་ཚོ་ལ་ཡ་གཏུགས་ན་དེ་མཐའ་མ་གཏུགས་ས་ལེན་ན་རྒྱ་ནག་གཞུང་གི་མི་འབོར་ཞིབ་འཇུག་བྱས་བ། དེ་ཚོ་གཏུགས་ཡ་རང་རེད་ཤག་སྔོན་མ་མི་ཁྲི་གཅིག་ལ་ལོ་རེ་ལ་མི་500་འཕར་གི་ཡོད་རེད། ད་ལྟ་ལོ་མི་700་ཐམ་པ་འཕར་རེད། འོན་ཀྱང་འཕར་སྐད་ག་ཚོད་རེད། མི་ཕལ་ཆེར་ཁྲི་གཅིག་ནས་ཁྲི་གཉིས་གསུམ་ཅིག་ཁྲི་གསུམ་ཚར་གཅིག་གི་མི་700་ཚར་འཕར་ཡོད་རེད། འཕར་ད་ནི་མི་700་འཕར་འདུག་སྔོན་མ་མི་ཁྲི་གཅིག་500་འཕར་གི་ཡོད་རེད། ཨ་ཟི་མི་ཁྲི་གསུམ་གི་700་འཕར་བསྡད་བ། དེ་བཞིན་འཕར་ཚད་དེ་ཉུང་། གྲངས་ཀ་དེ་མང་དེ་དེ་བཞིན་འཕར་ཚད་དེ་བཞིན་ངས་དེ་དེ་ནང་ལེའུ་མཐའ་མ་དེ་མ་འོངས་པ་བོད་དེ་ག་འདྲ་འགྲོ་ས་རེད་ཟེར་ཡ་བྱས་བ། ད་ཁ་ཤས་ས་ཆ་ཆད་པ་ནི་དཔེ་རང་ན་ངས་དེ་ནང་དཔེ་ཡ་1982་ལོ་ལྷོ་ཁ་དང་། དབུས་གཙང་དེ་ལྷོ་ཁ་ཡོད། ལྷོ་ཁ་དང་ནག་ཆུ། དེ་གཉིས་ལ་བསྡུར་བ་ཡིན་པ། ལྷོ་ཁ་དང་ནག་ཆུ་གཉིས་1982་ལོ་མི་འབོར་དེ་མི་ཕལ་ཆེར་སྟོང་ཕྲག་གཅིག་གཉིས་རེ་ཆད་པ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ཤག 2020་ལ་སླེབས་ས་ལྡབ་གཅིག་ཆད་པ་ཡོད་རེད། རྦད་ལྡབ་གཅིག་མི་འབོར་ཆད་བྱུང་། ག་རེ་རེད་ཟེར་ན་ལྷོ་ཁ་ཞེ་པོ་འཕེལ་ཤག་ལྷོ་ཁ་འཕེལ་མི་འདུག་ནག་ཆུ་ཞེ་པོ་འཕེལ་ཤག་ལྷོ་ཁ་ནང་ལ་མི་ཕལ་ཆེར་འབུམ་གཉིས་གསུམ་ཅིག་ཡོད་པ། 1921་ནས་2010་ལོ་ནས་2020་ལོ་མི་འཕེལ་ཚད་དེ། རྒྱ་མི་ཁྲི་6་མ་གཏོགས་མི་འདུག་ཁྲི་6་འཕེལ་ཚད་ལས་ཉུང་བ། རྒྱ་མི་ཁྲི་6་སྤུ་གུ་སྐྱེ་ཡ་དང་། བོད་མི་འབུམ་གསུམ་སྤུ་གུ་སྐྱེ་ཡ་གཉིས་རྒྱ་མི་ཁྲི་6་སྤུ་གུ་སྐྱེ་ཡ་མང་གི་འདུག་དེ་བཞིན་ག་རེ་རེད། ལྷོ་ཁ་ས་ཆ་ནས་སྤུ་གུ་མ་ཚད་སྐྱེ་གི་མི་འདུག་ད་ལྟའི་ཁོ་ས་གནས་ཀྱི་རིག་གཞུང་འདྲ་ཆགས་ཚར་བ་ཡིན་ས་རེད། ངས་བསམ་དེ་དགོན་པ་དང་དེ་ཚོ་མེད་ག་རེ་འདྲ་ཡིན་ན་བསམ་གི་འདུག་དེ་ནང་བཞིན་གྱི་ས་ཆ་གང་འདུག་ཟེར་དེ་དེ་རེད། དེ་ཁམས་ས་ཆ་ནས་བདེ་ཆེན། བདེ་ཆེན་ལ་རྦད་1981་82་ནས་མི་ཆིག་འབུམ་20་20་ཁྲི་ཆིག་འབུམ་10་ཁྲི་རེད། ད་ལྟ་ཆིག་འབུམ་30་ཁྲི་བསྡད་ཡོད་རེད། ཁྱོན་ནས་མི་འཕེལ་གི་མི་འདུག་ད་དེ་འདྲ་གི་ལུང་པ་ཁ་ཤས་ཅིག་འདུག་ད་འཕེལ་མང་ཤོས་དེ་ག་རེ་རེད་ཤག་ཟེར་ན་མངའ་རིས་ངོ་ཤོས་རེད་ཤག་རྦད་དེ་བརྒྱ་ཆ་20་ཙམ་འཕེལ་གི་འདུག་ཡག་པོ་ཞེ་པོ་འཕེལ་བསྡད་གི་འདུག་དེ་བཞིན་ལུང་པ་ཁ་ཁ་རེད་ཤག་ད་དཔེར་ན་དཀར་མཛེས་ས་ཆ་ཡིན་ན། བོད་པའི་རྫོང་ཁག་ཡིན་ན་མི་འབོར་ཏོག་ཙམ་དཔེ་ཡག་པོ་འཕེལ་གི་འདུག་རྒྱ་མིའི་རྫོང་ཁག་ཡིན་ན་དཔེ་ཉུང་ཉུང་འཕེལ་གི་འདུག་ད་དེ་སྐོར་ལ་ཞིབ་འཇུག་བྱས་ཐུབ་ནི། བོད་པའི་ནང་ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་སྒྲོམ་གཞི་ནང་ལ་བལྟས་པ་ཡིན་ན། ཆང་ས་རྒྱག་ཡ་མང་ཤོས་སྔ་ཤོས་དེ་བོད་པ་རེད་ཤག་ཁ་ཁ་བྱེད་ཡ་ཉུང་ཤོས་དེ་བོད་རེད་ཤག་དེ་བཞིན་རྒྱ་ནག་ནང་ལ་ད་ལྟ་ནུས་ཤུགས་ལྟ་བ་མང་པོ་ཅིག་འདུག་བ། དེ་ཆང་ས་མ་རྒྱག་པ་ནང་མི་གི་ཕར་ཚུར་དམ་ཚིག་དེ་མི་སྲུང་བ། སོ་སོ་སོ་སྐྱེས་ཡིན་ཟེར་སྤུ་གུ་མ་སྐྱེས་པ་འདྲ་མི་འདྲ་མང་པོ་ཅིག་འདུག་ང་ཚོ་བཙན་བྱོལ་ནང་དཔེ་མང་པོ་འདུག་སྤུ་གུ་མ་སྐྱེས་མཁན། ང་ཚོ་འདི་ལ་མང་པོ་འདུག་ང་ཚོ་དེ་འདྲ་མང་པོ་ཅིག་འདུག་འོན་ཀྱང་བོད་ནང་ལ་དེ་འདྲ་རང་མི་འདུག་བོད་དེ་ཚོ་ཚང་མ་ཡག་པོ་བསྡད་ཤག་ཁ་ཧ་བྱེད་མཁན་ཉུང་ཤོས། ཆང་ས་རྒྱག་མཁན་མང་ཤོས། ད་ཆང་ས་རྒྱག་མཁན་བོད་པའི་སྤུ་གུ་མང་ཆེ་ཤོས་ག་རེ་ལོ་28་ནས་ལོ་22་བར་ལ་ཆང་ས་རྒྱག་གི་འདུག་དེ་ཁ་ཆེ་མི་རིགས་ཁ་ཤས་ཀྱི་བ་བོད་རྒྱ་ནག་ནང་དེ་ཚོ་ལ་བསྡུར་བ་ཡིན་ན་ང་ཚོ་བོད་དེ་ཕྱི་ཙམ་ཆང་ས་རྒྱག་གི་འདུག་འོན་ཀྱང་སྲོལ་རྒྱུན་དེ་ནི་ང་ཚོ་གནའ་སྔ་མོ་ནས་དེ་འདྲ་རེད་འདུག་ཆང་ས་རྒྱག་ལོ་ཚད་དེ། དེ་བཞིན་འགྱུར་བ་ཞེ་དྲག་འགྲོ་མི་འདུག་ཁ་ཧ་བྱེད་ཡ་འགྲོ་མི་འདུག་ནང་མི་དམ་ཚིག་ཕན་ཚུན་བསྲངས་ནས་ནང་དེ་རྩ་ཆེན་པོ་བརྩི་ཡ་དང་དེ་ཚོ་གང་ལྟར་དེ་རིག་གཞུང་དེ་ཚོ་ཚང་མ་བསྡད་བསྡད་པ་རེད། དེ་ཡང་མི་འབོར་དེ་མུ་མཐུད་འཕེལ་ས་རེད། ད་ལྟ་རྒྱ་མི་གི་དེ་དེའི་ནང་ལ་དེ་བྲིས་མེད། ད་ཁ་སང་ཁ་ཉིན་རྒྱ་མི་གི་དེ་སྤུ་གུ་སྐྱེས་ནས་རྔན་པ་སྤྲད་ཡ་ཡིན་ཟེར་ཡ་བྱས་པ། བོད་ནང་ངས་སྐད་ཆ་དྲི་དུས་ད་ང་དོ་སྣང་བྱེད་དགོས་རོགས། སྤུ་གུ་ཨང་དང་པོ་སྐྱེས་ནས་སྒོར་མོ་ཁྲི་རེ་རེ་ཙམ་སྤྲད་གི་འདུག་ཟེར། དེ་བཞིན་མ་འོངས་པ་ང་ཚོ་བོད་མི་རིགས་དེ་མུ་མཐུད་དུ་ཡང་འཕེལ་ཡ་རེད་བསམ་བསམ་བྱས་པ། ང་རང་ཞིབ་འཇུག་བྱས་པ་དང་ད་ལྟ་སྲིད་ཇུས་འགྲོ་སྟངས་བལྟས་པ་ན། ངས་དེ་ལ་མཐའ་མ་མཐའ་མ་ཚིག་ནང་ག་རེ་བྲིས་པ་ཟེར། རྒྱ་མིས་སྐྱེ་སྒོ་བཀག་ཡ་ཚང་ཡ་ཡ་སྲིད་ཇུས་འགྲོ་བསྡད་ཀྱི་འདུག་ཟེར། དེ་ང་ཚོ་བོད་མི་རིགས་ལ་གཅིག་བྱས་ན་སྒོ་ཕྱེ་ཡོང་ས་རེད་ཟེར་བྲིས་ཡོད། ད་ལྟ་སྒོ་ཕྱེ་གི་འདུག་དེ་བཞིན་མ་འོངས་པ་མི་འབོར་དེ་མུ་མཐུད་དུ་འགྲོ་ས་རེད། ང་ཚོ་བཙན་བྱོལ་ནང་ཤུགས་རྒྱག་དགོས་ས་རེད་མ་གཏོགས་བོད་ནང་ལ་མི་འབོར་དེ་འགྲོ་ས་རེད་བསམ་བསམ་གྱི་འདུག་ལགས་སོ།